ཟུང་འབྲེལ་སྒོམ་པ་ནི། ཡུལ་སྣང་སེམས་ཀྱི་བྱེད་པར་སྒྲུབ་པ་ལ་སོགས་པ་རིམ་བཞིན་གཏན་ལ་ཕབ་ནས་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་སྟོང་པ་ཉིད་དུ་རྟོགས་ཤིང་ངེས་པར་བྱས་ནས། གོང་དུ་བཤད་པའི་རིམ་པ་བཞིན་དུ་ཕྱི་རོལ་གྱི་སྣང་བ་འདི་ཐམས་ཅད་སེམས་རེད་བསམ། སེམས་དེ་ཡང་། སེམས་སྣང་དེ་ཡང་བདེན་པས་གྲུབ་པ་མ་ཡིན་པ་བདེན་མེད་རེད་བསམ། བདེན་མེད་དེ་ཡང་སྣང་ཆ་མི་འགག་པ་སྣང་སྟོང་ཟུང་འཇུག་སྒྱུ་མ་ལྟ་བུ་རེད་བསམ། དེ་ནས་སྣང་སྟོང་ཟུང་འཇུག་སྒྱུ་མ་ལྟ་བུ་དེ་ཡང་ལྟོས་ས་ལ་ལྟོས་ནས་བཤད་པ་ཙམ་ཞིག་ཡིན། བདེན་མེད་ཞེས་པ་དེ་ཡང་ལྟོས་ས་ལ་ལྟོས་ནས་བཤད་པ་ཙམ་ཞིག་རེད། ལྟོས་ས་བདེན་པ་མེད་ན། རྟེན་འབྲེལ་གྱི་རིགས་པ་ལ་བརྟེན་ནས་ལྟོས་ཆོས་བདེན་མེད་དེ་ཡང་བཤིག་ཆོག་རེད། རྟེན་འབྲེལ་གྱི་རིགས་པས་བཤིག་ཐུབ་རེད། བདེན་མེད་ཡན་གར་བ་ཞིག་གྲུབ་པ་དེ་ནམ་ཡང་ཡོད་སྲིད་མ་རེད། དེ་ནི་དཔེར་ན་ཐུན་མོང་གི་རིགས་པ་ཚད་མ་རྣམ་འགྲེལ་ལ་སོགས་པ་ཚད་མའི་སྐབས་སུ་ཡང་མེད་དགག་ཡན་གར་བ་འཇལ་བའི་ཚད་མ་མེད་ཟེར་ཞུས་རེད། དེ་ནི་དངོས་པོ་བཀག་པ་ལ་ལྟོས་ནས་དེའི་ཤུགས་ཀྱིས་མེད་དགག་གཞལ་བ་ཙམ་ཞིག་མ་གཏོགས། ཐད་ཀར་ཁོ་རང་དེ་ནི་མེད་དགག་ཡན་གར་བ་གཞལ་བའི་གི་ཚད་མ་ཅིག་མེད་ཟེར་ཞུ་རེད། དེ་ནས་དབུ་མའི་སྐབས་སུ་ཡང་བདེན་མེད་ཡན་གར་བ་གཞལ་བའི་གི་ཚད་མ་ཅིག་ཡོད་ཟེར་ལེ་མ་རེད། ལྟོས་ས་བདེན་པ་མེད་ན་ལྟོས་ཆོས་བདེན་མེད་མེད་དུས་ལས། བདེན་པ་བཀག་པའི་ཤུགས་ལ་ལྟོས་ཏེ་བདེན་མེད་ཞེས་པ་ཙམ་ཞིག་རེད་མ་གཏོགས་དོན་དུ་བདེན་མེད་ཡན་གར་བ་ཞིག་གྲུབ་མྱོང་མ་རེད། དེ་མ་གྲུབ་དུས་ལྟོས་ས་བདེན་པ་མ་གྲུབ་ན་ལྟོས་ཆོས་བདེན་མེད་མི་འགྲུབ། དེ་ནས་ལྟོས་ས་བདེན་བདེན་མེད་སོ་སོ་བ་མ་གྲུབ་ན་བདེན་བདེན་མེད་གཉིས་ཀ་ཡིན་པ་མི་འགྲུབ། ལྟོས་ས་གཉིས་ཀ་ཡིན་པ་མི་འགྲུབ་ན་ལྟོས་ཆོས་གཉིས་མིན་ཡིན་པ་ཡང་མི་འགྲུབ། དེ་མ་གྲུབ་པས་ཡོད་པ་དང་མེད་པ་གཉིས་ཀ་དང་གཉིས་མིན་མཐར་ཐུག་རིགས་པའི་ངོ་ལ་ཡོད་མེད་ཡིན་མིན་གྱི་དེ་ནི་མཐའ་བཞི་ཆར་དང་བྲལ་བས་ན། དེ་འདྲའི་མཐའ་བྲལ་ལ་ངེས་ཤེས་སྐྱེས་པ་དེ་ལ། དེ་ནི་ཡུལ་སྤྲོས་བྲལ་ལ་ལྟ་བ་བཞག་ན་ཡང་དེ་འདྲའི་མཐའ་བྲལ་གྱི་དེ་ནི་ངེས་ཤེས་སྐྱེས་པའི་ཡུལ་དེ་རེད། ཡུལ་ཅན་ངེས་ཤེས་ལ་ལྟ་བ་བཞག་ན་ཡང་དེ་འདྲའི་སྤྲོས་བྲལ་ལ་ངེས་ཤེས་སྐྱེས་པའི་ངེས་ཤེས་དེ་རེད། དེ་འདྲ་དེ་ལ་ལྟ་བ་ཟེར་ཞུ་རེད། ད་དེ་ལྟ་བུའི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ། སྤྲོས་པའི་མཐའ་བཞི། དེ་བཞིན་དུ་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ་ཞེས་པ་སོགས་རྟེན་འབྲེལ་མཐའ་བརྒྱད་ཀྱི་སྤྲོས་པ་དང་བྲལ་བའི་སྟོང་པ་ཉིད་དུ་རྟོགས་ཤིང་ངེས་ཤེས་སྐྱེས་པར་བྱས་ནས། ད་སྤྲོས་བྲལ་རེད་སྙམ་པའི་ངེས་ཤེས་སྐྱེས་ཚར་དུས་དེ་འདྲའི་རྟོགས་མཁན་གྱི་བློ་ངེས་ཤེས་དེ་དང་། ཕྱི་རོལ་གྱི་ཡུལ་གྱི་གནས་ལུགས། བློ་དེ་ཡི་ཡུལ་སྤྲོས་བྲལ་གཉིས་པོ་དེ། ཡུལ་དང་ཡུལ་ཅན་དབྱེར་མེད་ཆུ་ལ་ཆུ་བཞག་པའང་ངེས་ཤེས་དེ་ཡི་སྟེང་དུ་ཞི་གནས་དང་ཟུང་དུ་འབྲེལ་ནས་བཟོ་བཅོས་མེད་པར་རང་བབས་སུ་བཞག་སྟེ། ཆུ་ལ་ཆུ་བཞག་པའང་མར་ཁུ་ལ་མར་ཁུ་ཐིམ་པ་ལྟར་རོ་གཅིག་ཏུ་བྱས་པ་ལ། སེམས་རྩེ་གཅིག་ཏུ་འཇོག་སྟེ་བསྒོམ་མོ། དེ་ནི་འཇོག་སྒོམ་རེད། ད་འདི་ལ་དཔྱད་སྒོམ་དང་འཇོག་སྒོམ་གཉིས་སྤེལ་མ་བཟོ་ཆོག་རེད། རེས་སྐོར་ཆོག་རེད། དཔྱད་སྒོམ་ཟེར་དུས་ད་རེས་བཤད་པ་བཞིན་དུ་ཡུལ་སྣང་སེམས་ཀྱིས་བཟོས་པ་རྒྱུ་མཚན་ལ་བསམ་བློ་གཏོང་། དེ་ཡང་སེམས་སྣང་དེ་བདེན་མེད་ཡིན་པ་རྒྱུ་མཚན་ལ་བསམ་བློ་གཏོང་། བདེན་མེད་དེ་ཡང་སྐྱེ་མེད་ཅང་མེད་མ་ཡིན་པ། སྣང་ཆ་མ་འགགས་ཀྱིན། ངོ་བོ་སྟོང་པ་ཉིད་དང་མ་བྲལ་བའང་སྟོང་པ་ཉིད་ལས་མ་འདས་པ་སྣང་སྟོང་དབྱེར་མེད། དེ་ནས་སྤྲོས་བྲལ་མཉམ་པ་ཉིད་དུ་ངེས་ཤེས་སྐྱེས། དེ་འདྲའི་ངེས་ཤེས་དེ་ཡུལ་སྤྲོས་བྲལ་ཕར་མ་སྐྱེས། ཡུལ་ཅན་ངེས་ཤེས་ཚུར་མ་སྐྱེས་ནས་དེའི་ཐོག་ཏུ་མཉམ་པར་བཞག་ཟེར་འོང་དུས་ལས། ད་དང་པོ་དེ་འདྲ་བྱས་ནས་རྒྱུ་མཚན་དེ་ཚོ་ལ་བསམ་བློ་གཏོང་རྒྱུ་དེ་ལ་དཔྱད་སྒོམ་ཟེར། དེ་ནས་རྒྱུ་མཚན་དེ་ཚོ་གི་ངེས་ཤེས་ཡང་དག་པར་དྲངས་འོང་དུས་ངེས་ཤེས་དེའི་སྟེང་དུ་ཞི་གནས་དང་ཟུང་དུ་འབྲེལ་ནས་རྩེ་གཅིག་ཏུ་བཞག་རྒྱུ་དེ་ལ་འཇོག་སྒོམ་ཟེར། ད་དེ་ནི་དེ་གཉིས་རེས་སྐོར་ནས། འཇོག་སྒོམ་དེ་ཡུན་ཐུང་ཐུང་གི་དང་པོ་བཟོ་དགོས་ལེ་རེད་མ་གཏོགས་རིང་པོ་བཟོ་ཉན་ལེ་མ་རེད། འཇོག་སྒོམ་ཡུན་ཐུང་ཐུང་གི་བཟོ་ཚར་དུས་ཡང་མེ་གསོ་རྒྱག་ས་དེ་ད་རེས་སྔ་མ་ཞི་གནས་རྐྱང་པའི་སྐབས་སུ་དད་པ་དང་སྙིང་རྗེ་སོགས་ལ་མེ་གསོ་དགོས་རེད་ཟེར་ཟིན་ཡིན་ཀ། སྐབས་འདི་ར་ལས་དཔྱད་སྒོམ་གྱི་ཐོག་ཏུ་མེ་གསོ་ནས་དེ་ནས། ཡུལ་སྣང་སེམས་སུ་སྒྲུབ་པ་ལ་སོགས་པ་དཔྱད་སྒོམ་དེ་ཚོ་ཐོག་ལ་ཕར་མེ་གསོ། ཡང་དཔྱད་པས་དྲངས་པའི་ངེས་ཤེས་ཀྱི་ཐོག་ཏུ་འཇོག་སྒོམ་བྱས་ནས་མཉམ་པར་བཞག། ཡང་དཔྱད་སྒོམ་གྱི་ཐོག་ཏུ་ཕར་ངལ་གསོ། དཔྱད་སྒོམ་དེ་ཡུན་རིང་ཐུང་ཅི་ཚད་བྱས་ན་ཆོག། ཡང་འཇོག་སྒོམ་དེ་ཡུན་ཐུང་ཐུང་གི་གོམས་མ་བྱུང་གི་བར་དུ་ཡུན་ཐུང་ཐུང་གི་བཟོ། དེ་འདྲའི་གི་མན་ངག་གི་གནད་དེ་ཡོད་ན་དེ་ནི་གཞི་ནས་སྒོམ་དེ་ལོ་རེ་བའི་ལོ་རེ་ཇེ་བཟང་ལ་འགྲོ་རྒྱུ་ཡོད་རེད་མ་གཏོགས། དེ་འདྲའི་མན་ངག་གི་གནད་དེ་མེད་ནས། དེ་ནས་རང་དབང་གི་ཕར་མེ་གསོ་དེ་རྒྱག་མ་ཤེས་ན། དེ་ལོ་100་བསྒོམས་ནའོ། དེ་དེ་རིང་ནང་བཞིན་མ་གཏོགས་ཡར་རྒྱས་གཏན་ནས་འགྲོ་རྒྱུ་མེད་མི་ཅིག་ཡོད་རེད་འོང་རྒྱུ་ཡོད་ལ་རེད། དེ་ཡིན་དུས་དཔལ་སྤྲུལ་རིན་པོ་ཆེ་གིས། དེང་སང་དུས་ཀྱི་གནས་སྐབས་སུ་བླ་མ་སློབ་མཁན། སློབ་མ་སྒོམ་མཁན་གྱིས། མི་ལོ་70་80་བསྒོམས་ན་ཡང་ཉམས་རྟོགས་འདི་ནི་མ་ཤེས་མང་པོ་གདའ། ཡང་དག་དོན་ནི་མ་རྟོགས་མང་པོ་གདའ། མ་ཤེས་ཡིན་སྣང་བྱེད་པ་མང་པོ་གདའ། ཁྱེད་ཀྱིས་འགའ་གསུངས་བཞག་རྒྱུ་ད་དེ་ཚོ་གི་དོན་རེད་དེ་ཡོད་རེད་དུས་ཡར་རྒྱས་འགྲོ་རྒྱུ་ཡོད་ལ་མ། ལོ་70་བསྒོམས་ན་ཡར་རྒྱས་འགྲོ་རྒྱུ་ཡོད་ལ་མ་རེད། རང་གི་ཕར་མེ་སོ་བརྒྱབ་ཡུན་ཐུང་ཐུང་གི་སྒོམ། རང་དབང་གི་ཕར་མེ་སོ་བརྒྱབ་ནས་སྒོམ་དང་བཟང་བྱེད་ཟེར་ནས་འཁོར་འདས་དབྱེར་མེད་ཀྱི་ཁྲིད་ཀྱི་སྐབས་སུ་གསུངས་པ་དེ་ནང་བཞིན་གྱི་མན་ངག་ལྟར་དུ་ཉམས་སུ་ལེན་ཐུབ་ན། དེ་ལོ་སྔ་མ་བས་ཕྱི་མ་ལ་སོགས་པ་ཇེ་བཟང་རེད་ནས་ཡུན་རིང་པོ་མི་དགོས་པར་བཏང་འགྲོ་བཞག་སྡོད་ལ་རང་དབང་ཐོབ་པ་དེ་ལས་སླ་པོ་གཅིག་གི་ངང་ནས་ཐོབ་ཀྱི་ཡོད་རེད། དེ་མ་གཞི་ནི་དེ་ནི་ལོ་10་བསྒོམས་ན་བཏང་འགྲོ་བཞག་སྡོད་ལ་རང་དབང་ཅིག་ཐོབ་ཀྱི་ཡོད་ལེ་མ་རེད། སྤྱིར་ཟེར་དུས་ཁྱོད་རང་དབང་གི་སྒོམ་བྱ་དེ་ཁྱོད་ལ་ཡོད་ལེ་མ་རེད། དབང་མེད་དུ་རྣམ་རྟོག་གི་བློ་དགྲ་རྗེས་སུ་འབུལ་གྱི་སྒོམ་བྱ་དེ་ཁྱོད་སྒོམ་དུ་ཡོད་ལེ་རེད། ད་དེ་འདྲ་བྱས་ནས་རྩེ་གཅིག་ཏུ་བསྒོམ་མོ། འདི་ལྟ་བུའི་རྒྱུན་གོམས་པར་བྱས་པའི་གོམས་པ་དང་དེ་ལྟར་མ་རྟོགས་པའི་ཟེར། ད་འདི་འདྲའི་བྱས་ན་འོ་སྙིང་རྗེ་ཅིག་སྐྱེ་འོང་རྒྱུ་ཡོད་ལེ་རེད། རང་གི་འདི་འདྲའི་གི་སྒོམ་འདུག་དུས་བར་གཅིག་ཕྱི་ནང་གི་ཆོས་ཐམས་ཅད་སྟོང་པ་ཉིད་རེད་གི་བསམ་བསམ་གི་ངེས་ཤེས་བཅོས་མ་མ་ཡིན་པ་ཅིག་སྐྱེ། ཡིན་རྒྱུ་དེ་ལྟ་བུའི་གི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་སྟོང་པ་ཉིད་ཡིན་བཞིན་དུ་ལ་ཡང་དེ་ལྟར་མ་རྟོགས་པའི་སེམས་ཅན་འདི་རྣམས་ཐམས་ཅད་འཁྲུལ་ནས་མེད་པ་ལ་ཡོད་པར་བཟུང་། ང་མེད་ལ་ང་རུ་བཟུང་། བདག་མེད་ལ་བདག་ཏུ་བཟུང་ནས་འཁོར་བ་ལ་འཁྱམས་བསྡད་གི་བསམ་བསམ་དངོས་སུ་རིག་རྒྱུ་ཡོད་མི་འདྲ་ཅིག་གི་ངེས་ཤེས་དེ་ཅིག་སྐྱེ་འོང་སྙིང་པོ་དེ་སེམས་ཅན་དེ་ཚོ་ལ་སྙིང་རྗེ་བཅོས་མ་མ་ཡིན་པ་ཅིག་སེམས་ཀྱི་གཏིང་ཕ་ནས་མི་སྐྱེ་དབང་མེད་ཡིན་དུས་ལས། དེ་ལྟར་མ་རྟོགས་པའི་སེམས་ཅན་ལ་སྟོང་པ་ཉིད་ཀྱིས་དྲངས་པའི་དམིགས་མེད་ཀྱི་སྙིང་རྗེ་སོགས་སྐྱེ་ཞིང་སོ། དེ་སྙིང་རྗེ་དེ་སྐྱེ་འོང་ལ། དེ་བྱེད་དུས་གོང་དུ་སྙིང་རྗེ་བསྒོམ་པའི་གནས་སྐབས་སུ་མར་ཤེས་པ་དྲིན་དྲན་པ་སྙིང་རྗེ་བསྒོམ་པ་ཞེས་པའི་རིམ་པ་གསུམ་གྱི་སྒོ་ནས་བསྒོམ་རྒྱུ་དེ་ནི་བཅོས་མའི་སྙིང་རྗེ་ཟེར་ནས་ཕར་བསམ་བློ་གཏོང་ནས་རྣམ་རྟོག་གི་ལམ་ནས་བསྒོམ་བཞག་ལེ་རེད། དེ་ཡང་བསྒོམ་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་ཞེས་གསུངས་པ་བཞིན་དུ་བསྒོམ་རྒྱུ་ཅིག་ཡོད་ལེ་རེད། བཅོས་མིན་གྱི་སྙིང་རྗེ་ཅིག་སྐྱེ་ཐབས་ཡོད་ལེ་རེད། ཡིན་ཀྱང་འདི་དང་བསྡུར་བཞག་ལེ་ཡིན་ན། མར་ཤེས་པ་དྲིན་དྲན་པ་སོགས་ཀྱི་སྒོ་ནས་སྙིང་རྗེ་བསྒོམ་བྱ་རྒྱུ་དེ་ནི་སྙིང་རྗེ་རྫུན་མ་རེད། བློ་ཡི་སྟེང་དུ་སློབ་དཔོན་ཀླུ་སྒྲུབ་ཀྱིས་གདོད་ནས་སྐྱེ་མེད་རང་བཞིན་ཉིད། བློ་ཡི་སྟེང་དུ་རྟོགས་གྱུར་ན། འཁོར་བའི་འདམ་དུ་བྱིང་བ་ལ། སྙིང་རྗེ་ངང་གིས་སྐྱེ་བར་འགྱུར་གསུངས་པ་ནང་བཞིན་གྱི་ཆེད་དུ་གཏད་ནས་མར་ཤེས་པ་དྲིན་དྲན་པ་སྙིང་རྗེ་བསྒོམ་པ་སོགས་མ་བྱས་ན་ཡང་། ཆོས་ཐམས་ཅད་སྣང་སྟོང་སྒྱུ་མ་ལྟ་བུ་ཡིན་པ་ཅིག་ཤེས་ནས་སེམས་ཅན་ཚོ་གིས་དེ་ངོ་མ་ཤེས་ནས་འཁྲུལ་ཏེ་ཡོད་པ་ཅིག་རིག་འོང་དུས་ལས། དེ་ནི་བཅོས་མ་མ་ཡིན་པའི་སྙིང་རྗེ་ཤས་མི་བཟོད་པ་ཅིག་སྐྱེ་འོང་རྒྱུ་དེ་ད་ངོ་མ་གི་སྙིང་རྗེ་དེ་དེ་རེད་དུས་ལས། དེ་ནི་ད་དེ་འདྲའི་གི་སྙིང་རྗེ་སྐྱེ་ལུགས་ཅིག་ཡོད་རེད། དེ་ཡིན་དུས་སློབ་དཔོན་ཀླུ་སྒྲུབ་ཀྱིས་ལྟ་བ་སྔོན་དུ་འགྲོ་བའི་སྙིང་རྗེ་གཅིག་དང་ཤེས་རབ་སྔོན་དུ་འགྲོ་བའི་སྙིང་རྗེ་གཅིག་དང་སྙིང་རྗེ་སྔོན་དུ་འགྲོ་བའི་ཤེས་རབ་གཅིག་དང་གཅིག་དེ་རིམ་པ་གཉིས་གསུངས་རྒྱུ་གི་རིམ་པ་གཉིས་ཆར་ཡང་བློ་སྦྱོང་ཞེན་པ་བཞི་བྲལ་ཁྲིད་ཀྱི་ནང་དུ་ཚུར་བསྡུས་བཞག་ཡོད་ལ་རེད། ད་རེས་མར་ཤེས་པ་དྲིན་དྲན་པ་སྙིང་རྗེ་བསྒོམ་པ་སོགས་ནི་སྙིང་རྗེ་སྔོན་འགྲོའི་དབང་དུ་བྱས་པ་རེད་ལ། དེ་ནི་འཛིན་པ་བྱུང་ན་ལྟ་བ་མིན་ཞེས་འོག་ཏུ་བཤད་རྒྱུ་ཟེར་ཡོད་རེད། ཡང་འཛིན་པ་བྱུང་ན་ལྟ་བ་མིན་ཞེས་རྟོགས་ཚར་དུས་ལ་བཅོས་མིན་གྱི་སྙིང་རྗེ་སྐྱེ་བའི་ཚུལ་གསུངས་རྒྱུ་འདི་གི་ལྟ་བ་སྔོན་དུ་འགྲོ་བའི་སྙིང་རྗེའམ་ཤེས་རབ་སྔོན་དུ་འགྲོ་བའི་སྙིང་རྗེ་སྐྱེ་ཚུལ་དེ་གསུངས་ཏེ་སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་ཡོངས་རྫོགས་དེ་ད་འདི་ར་བསྟན་བཞག་པ་ལྟ་བུ་རེད། དེ་ཡིན་དུས་ད་སྙིང་རྗེ་ངོ་མ་དེ་ནི་ཕྱི་མ་འདི་རེད་དུ་ཡོད་ལ་རེད་དུས། ངོ་མ་གནས་ལུགས་ལ་ངེས་ཤེས་སྐྱེ་ཐུབ་མི་གི་ཤེས་རབ་ཅན་ཡིན་ན། དེ་ནས་དང་པོ་སྙིང་རྗེའི་བློ་མ་སྦྱངས་ནས། ད་ལྟ་ལྟ་བས་དྲངས་པའི་སྙིང་རྗེ་སྐྱེ་ཐབས་འདི་ལ་འབད་ན་དེ་སྙིང་རྗེ་ངོ་མ་དེ་རེད་དུས་ལས་དེ་ནི་བློ་ཐབས་ཡག་ཤོས་དེ་རེད། ཡང་ལྟ་བའི་མཐའ་བྲལ་ལ་ལྟ་བས་དྲངས་པའི་གི་སྙིང་རྗེ་དེ་སྐྱེ་ཐུབ་མཁན་གྱི་དབང་པོ་རྣོན་པོ་དེ་འདྲ་མ་ཡིན་ན། དེ་ནས་མར་ཤེས་པ་དྲིན་དྲན་པ་སོགས་ཀྱི་སྙིང་རྗེ་སྒོམ་རྒྱུ་དེ་གལ་ཆེན་པོ་རེད་མ་གཏོགས། དེ་ནས་འདི་འདྲ་གི་དྲངས་པའི་སྙིང་རྗེ་དེ་ཁོ་ཚོ་ལ་སྐྱེ་ཐུབ་ལེ་མ་རེད་དུས། དེ་ནས་སྔ་མ་ལྟར་དུ་དགོས་ལེ་རེད་དུས། དབང་པོ་རྣོན་པོ་ལ་ཕྱི་མ་ལྟར་དུ་རེད། དབང་པོ་རྟུལ་པོ་ལ་སྔ་མ་ལྟར་དུ་གཙོ་བོ་སྐྱེ་འོང་གི་ཡོད་རེད། ད་དེ་འདྲ་ཅིག་སྐྱེ་འོང་དུས། དང་པོ་སྙིང་རྗེ་གཏན་ནས་སྒོམ་མེད་ཁ་བྱས་ན་ཡང་མཐའ་བྲལ་ལ་ངེས་ཤེས་སྐྱེས་ནས་སྙིང་རྗེ་དྲངས་འོང་དུས་ལས། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ཅེས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་མ་ནོར་བའི་ལམ་དེ་ད་འདི་ནས་རྙེད་སོང་ལེ་རེད། དེ་དང་པོ་ནས་སྙིང་རྗེ་སྒོམ་ནས་བློ་སྦྱོང་བཞག་ཡོད་ན་དེ་ནི་ལྟ་བས་དྲངས་པའི་ངེས་ཤེས་སྐྱེ་འོང་དུས་ནི་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ཡིན་པ་སྨོས་མ་དགོས་པ་རེད། ད་དེ་འདྲའི་སྐྱེ་འོང་དུས་དངོས་པོར་འཛིན་པའི་འཁྲུལ་པ་ཐམས་ཅད་ལོག་སྟེ། དེ་ནི་གོང་དུ་འཁྲུལ་སྣང་ཡེ་ཤེས་སུ་འཆར་བ་ཞེས། གཞུང་དུམ་བུ་བཞི་པ་གི་སྐབས་ཀྱི་ཁྲིད་དང་དོན་བསྡུར་ནས་ངས་མདོ་ཙམ་བཤད་ཡོད་རྒྱུ་དེ་རེད་དུས་ལས། འཁྲུལ་སྣང་ཡེ་ཤེས་སུ་འཆར་བ་ཞེས་བྱ་བ་སྟེ། འདི་འདྲ་བོ་དེ་ལ་གོམས་པར་བྱས་པའི་གནས་སྐབས་ཚོགས་ལམ་ཆེ་འབྲིང་ཆུང་གསུམ། དེ་བཞིན་དུ་ལས་སྦྱོར་ལམ་བཞི་སོགས་རིམ་པ་བཞིན་དུ་བགྲོད་ཅིང་ས་དང་པོ་ལ་སོགས་པ་ཐོབ་ནས། མཐར་ཐུག་རྫོགས་པའི་སངས་རྒྱས་སྐུ་གསུམ་གྱི་བདག་ཉིད་ཅན་གྱི་གོ་འཕང་མངོན་དུ་འགྱུར་བའི་ལམ་མ་ནོར་བ་དེ་ཡིན་པས་ན་གོ་འཕང་མངོན་དུ་འགྱུར་བ་ཡིན་ནོ། ལྟ་བས་དྲངས་པའི་སྙིང་རྗེ་འདི་བཤད་ཚར་དུས་དེ་ནི་མགོ་གི་བྱམས་པ་སྒོམ་པ་སྙིང་རྗེ་སྒོམ་པ་ཚང་མ་གི་ས་བཅད་དེ་ཕར་དོར་བཞག་ན་ཆོག་ལེ་རེད། དེ་ནི་ཁོ་རང་ལམ་གྱི་སྲོག་རྩ་དེ་རང་རྒྱུད་ལ་ཟིན་ཚར་དུས་དེ་ནི་ཡལ་ག་བོར་ནས་རྩ་བ་ལ་འགྱུར་བ་ལྟ་བུ་བྱེད་ཆོག་ལེ་རེད་མ་གཏོགས་རྩ་བ་བོར་ནས་ཡལ་ག་ལ་འགྱུར་དགོས་ལེ་མ་རེད་དུས། དེ་འདྲ་ཅིག་རེད་དེ་ཡོད་རེད། དེ་ཡིན་དུས། དེ་ཁ་ཤས་ཀྱིས་མཐའ་གཅིག་ཏུ་དང་པོ་སྙིང་རྗེ་མ་བསྒོམས་ན་ཆོས་ཡང་དག་པ་མ་ཡིན་པའི་བཟོ་དང་འདྲ་པོ་བཤད་རྒྱུ་དེ་ཡང་ནོར་འཁྲུལ་རེད། ཁ་ཤས་ཀྱིས་ཡང་དང་པོ་སྙིང་རྗེ་གཏན་ནས་སྒོམ་མི་དགོས་པ་ལྟ་བས་དྲངས་པའི་སྙིང་རྗེ་སྒོམ་དགོས་རྒྱུ་འདྲ་ཅིག་གསུངས་རྒྱུ་དེ་ཡང་མཐའ་གཅིག་ཏུ་དེ་འདྲ་བཤད་ན་ནོར་འཁྲུལ་རེད། དེ་ཡིན་དུས། དེ་ནི་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་ནང་བཞིན་རང་རང་སོ་སོ་གི་ རྒྱུད་ཚོད་དང་བསྟུན་ནས། དེ་ནས་སྙིང་རྗེ་སྔ་ཕྱི་གཉིས་ཀྱི་ནང་ནས་ཕྱི་མ་འདི་མཆོག་ཏུ་གྱུར་པ་རེད། དེ་ཡིན་ཀྱང་། ལྟ་བ་ལ་ངེས་ཤེས་སྐྱེ་མཁན་སྐྱེ་ནུས་མཁན་གྱི་གང་ཟག་ཞིག་མེད་ན་ཕྱི་མ་འདི་སྐྱེ་ཐུབ་ལེ་མ་རེད་དུས་ལས། དེ་ལ་སྔ་མ་རྣམས་ཐམས་ཅད་སྒོམ་བཅུག་རྒྱུ་དང་། ངེས་ཤེས་སྐྱེ་ཐུབ་མཁན་དེ་ཚོ་ལ་མཐའ་གཅིག་ཏུ་ད་དུང་ངེས་ཤེས་སྐྱེས་ན་ཕན་མ་རེད། སྔ་མ་སྒོམ་དུ་དགོས་རེད་ཟེར་ན་དེ་ནི་ཡང་མགོ་སྐོར་གཏོང་རྒྱུ་ལ་རེད་དུས། དེ་ཚོ་ལ་ཕྱི་མ་ལྟར་དུ་བཟོ་དགོས་རྒྱུ་ད་དེ་འདྲ་གི་དོན་གྱི་རེད་དེ་ཡོད་རེད། ད་དེ་གི་ནས་འཛིན་པ་བྱུང་ན་ལྟ་བ་མིན་ཞེས་པའི་གོ་དོན་ཡང་བཤད་ཚར་སོང་། གསུམ་པ་རྗེས་བསྔོ་བའི་རྒྱས་གདབ་པ་ནི། ཐུན་ཐམས་ཅད་ཀྱི་མཇུག་ཏུའང་བྱ་ཞིང་། བསྔོ་བ་ཟེར་རྒྱུ་འདི་རང་གི་དགེ་བ་ཅིག་མ་བྱས་ན་མ་བྱས་རེད་མ་གཏོགས། བྱས་ནས་བཟུང་སྟེ་དགེ་བ་དེ་བྱས་ཕར་ཚར་ནས་མཚམས་བཞག་འགྲོ་དུས་ལ། དཔེར་ན་མ་ཎི་ཕྲེང་སྐོར་ཅིག་འདོན་ན། ཕྲེང་སྐོར་ཅིག་འདོན་ནས་མཚམས་བཞག་རྒྱུ་ཡིན་ན་མ་ཎི་ཕྲེང་སྐོར་ཅིག་ཚར་འགྲོ་ལེ་མ་གཏོགས། མ་ཎི་དགེ་རྩ་དེ་ལ་བསྔོ་བ་བྱེད་དགོས་ལེ་རེད། དེ་ཡིན་དུས་ཐུན་ཐམས་ཅད་ཀྱི་མཇུག་ཏུའང་བྱ་དགོས་ཤིང་། དེ་བློ་སྦྱོང་ཞེན་པ་བཞི་བྲལ་ལྟ་བུ་བསྒོམ་ན་ཡང་བསྒོམ་པའི་ཐུན་ཐམས་ཅད་ཀྱི་རྗེས་སུ་བྱེད་དགོས་ལེ་རེད། དེ་འདི་སྤྱིར་བཏང་གི་བློ་སྦྱོང་ཞེན་པ་བཞི་བྲལ་ཁྲིད་འཆད་ལུགས་ལྟར་དུ་བྱས་ནས་འཆད་ན་འདི་གི་འཆད་ཐབས་ཡོད་རེད། དེ་དང་བསྡུར་ནས་ཉིན་གྲངས་ཀྱི་ས་བཅད་དང་བཅས་པ་བྱས་ནས་འཆད་དགོས་རྒྱུ་འདྲ་པོ་རེད་དེ། ད་རེས་ཁྲིད་འཆད་ཐབས་དང་བསྡུར་ཡོད་མ་རེད། ཁ་རོག་ཉིན་རེ་ཉིན་རེ་མ་ཆུ་ཚོད་གཅིག་གཉིས་ཙམ་ཆེ་ཚག་ཆུང་ཚག་བྱས་ནས་འདོན་བཞག་རྒྱུ་དེ་འདྲ་ཅིག་ཡིན་ལེ་རེད་དེ། གང་ལྟར་ཡང་རང་གི་ཐུན་བཟུང་དུས་ལས། དེ་ནས་ཐུན་གྱི་མཇུག་ཐམས་ཅད་ལ་བསྔོ་བ་དགོས་རེད་གསུངས། དེའང་འདི་ལྟར་བསྔོ་རྒྱུ། བདག་གིས་ཏིང་ངེ་འཛིན་ཟབ་མོ་བསྒོམས་པའི་དགེ་རྩ་དང་ཟེར། བསྔོ་རྒྱུའི་དགེ་རྩ་ཟེར་རྒྱུ་དེ་ག་རེ་ཟེར་ན། སྐབས་འདི་ར་ལ་བཤད་མ་ཐག་པའི་ཞི་ལྷག་གི་ཏིང་ངེ་འཛིན་བསྒོམས་པའི་དགེ་རྩ་དེ་དང་གཅིག་དེ་ནས་དེས་མི་ཚད་གོང་དུ། སྐྱབས་འགྲོ་སེམས་བསྐྱེད་ནས་བཟུང་སྟེ། དེ་ནས་དལ་འབྱོར་རྙེད་དཀའ། འཆི་བ་མི་རྟག་འཁོར་བའི་ཉེས་དམིགས། ལས་རྒྱུ་འབྲས་ཟེར་རྒྱུ་འདྲ་པོ། བྱམས་སྙིང་རྗེ་སྒོམ་རྒྱུ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་དགེ་རྩ་དེ། དེས་མི་ཚད་དགེ་རྩ་དེ་རྣམས་ཀྱིས་མཚོན་ནས་བདག་དང་གཞན་གྱི་དགེ་བའི་རྩ་བ་ཇི་སྙེད་ཅིག་བསགས་ཤིང་དགེ་བའི་རྩ་བ་ཇི་སྙེད་ཅིག་བྱས་པ་ཐམས་ཅད། དགེ་བའི་རྩ་བ་བསགས་ཤིང་བྱས་ནས་བཟུང་སྟེ་དེ་ཐམས་ཅད་འདུས་བྱས་ཀྱི་ཕྱོགས་སུ་གཏོགས་པའི་དགེ་རྩ་རེད་དེ་ལས། དེ་ཐམས་ཅད་བསྔོ་རྒྱུའི་དགེ་རྩ་ཡིན་པས་ན་དེ་རྣམས་བསྔོ་དགོས་རེད་གསུངས། དཔེར་ན་རང་གི་མ་ཎི་ཕྲེང་སྐོར་ཅིག་འདོན་ཡོད་ཁ་ཞིག་དང་། མ་ཎི་ཕྲེང་སྐོར་ཅིག་འདོན་བྱ་རྒྱུ་གི་དགེ་རྩ་དེ་རྩ་བར་བྱས་ནས་དེས་མཚོན་ཏེ་བདག་གཞན་གྱི་དུས་གསུམ་དུ་བསགས་པའི་དགེ་རྩ་དང་མ་ཎི་ཕྲེང་སྐོར་འདོན་པའི་དགེ་རྩ་གཉིས་ཕར་བསྲེས་ནས་གཅིག་ཏུ་བསྡུས་ཤིང་བསྡོམས་ཏེ། དེ་འདྲའི་དགེ་བའི་རྩ་བའི་མཐུ་ལ་བརྟེན་ནས། དེ་ནས་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་བར་ཤོག་ཞེས་པ་ལྟ་བུ་གི། དེ་ནས་དགེ་རྩ་དེ་སེམས་ཅན་ཐམས་ཅད་རྫོགས་སངས་རྒྱས་པའི་གོ་འཕང་ཐོབ་པའི་ཆེད་དུ་ཕར་བློས་བཏང་ནས་སྦྱིན་བཞག་པ་ལ་བསྔོ་བ་ཟེར་ལེ་རེད་དུས་ལས། དེ་ནི་དེ་འདྲ་དེ་བསྔོ་རྒྱུ་རེད། བསྔོ་བ། ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་སའང་བློ་ཡུལ་དུ་བྱ་ཟེར། ད་བསྔོ་རྒྱུ་དེ་དགེ་རྩ་དེ་དེ་ཡིན་ན། དེ་ནི་བསྔོ་བའི་ཡུལ་ནི་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རེད་དེ་ཡོད་ལ་རེད། བསྔོ་བའི་ཡུལ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ། ཆེད་དུ་བྱ་བ་ཅི་ཞིག་གི་ཆེད་དུ་དེ་ནི་དགེ་རྩ་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕར་བསྔོ་ཞིང་བློས་བཏང་ནས་སྦྱིན་བཞག་དགོས་རེད་ཟེར་ན། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་དུས་ལས། ཆེད་དུ་བྱ་བའི་གི་ཡུལ་རྫོགས་སངས་རྒྱས་པའི་གོ་འཕང་དེའང་སེམས་ལ་དྲན་ཚུལ་གྱིས་བྱས་ནས། དེ་ནི་སེམས་ཅན་ཐམས་ཅད་དེ་ཐོབ་པའི་ཆེད་དུ་ངས་དགེ་རྩ་འདི་ཕར་བློས་གཏོང་བཞག་ངས་བདག་པོ་མི་སྤྲད་ནས་སེམས་ཅན་ཐམས་ཅད་དང་ཕར་ཐུན་མོང་དུ་བཟོ་བཞག་བསམ་བསམ་གྱི་བསམ་བློ་ཅིག་ཡོད་དགོས་གསུངས་པ་རེད། ཆེད་དུ་བྱ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསྔོ། རྣམ་པ་དེ་དམིགས་མེད་ཀྱི་བསྔོ་བའི་རྒྱས་བཏབ་དགོས་པས་ན། འཁོར་གསུམ་སྒྱུ་མ་ལྟ་བུ་ཤེས་དགོས་པས་ན། རྣམ་པ་རྨི་ལམ་དང་སྒྱུ་མ་ལྟ་བུ་ཤེས་པའི་སྒོ་ནས་བསྔོ་དགོས་རེད་གསུངས། ད་དེ་ནས་རང་གི་དགེ་རྩ་ཆེ་འབྲིང་ཆུང་གསུམ་ཅི་བྱས་ཡོད་ན་ཡང་ཉིན་རེ་ཉིན་རེ་གི་དགེ་རྩ་དེ་ཉིན་རེ་ཉིན་རེ་བསྔོ། སྔ་དྲོ་གི་དགེ་རྩ་སྔ་དྲོ་བསྔོ། ཕྱི་དྲོ་གི་དགེ་རྩ་ཕྱི་དྲོ་བསྔོ་ནས་དེ་མ་ཐག་ཏུ་བསྔོ་བ་བྱེད་རྒྱུ་དེ་གལ་ཆེན་པོ་རེད། གལ་ཆེན་པོ་ཡིན་པའི་རྒྱུ་མཚན་གཅིག་དེ། བསྔོ་བ་མི་ཟད་གཏེར་ཡིན་ཏེ། སྤེལ་ཞིང་བཞུར་བའི་བདག་ཉིད་ཡིན་ཞེས་གསུངས་པ་བཞིན་དུ་ལས། ཁྱོད་ཀྱིས་བསྔོ་བ་མ་བྱས་ན་དགེ་རྩ་དེ་ཁྱོད་ཁོང་ཁྲོ་གིས་ལངས་སོང་ན་དེ་ཁོ་ཟད་འགྲོ་ལེ་རེད། ཁྱོད་འགྱོད་པ་ཅིག་སྐྱེས་སོང་ན། ངས་དགེ་བ་དེ་བྱེད་ཉེས་ཁུར་དེ་བསམ་ནས་འགྱོད་པ་ཅིག་སྐྱེས་སོང་ན་དེ་ཁོ་ཟད་འགྲོ་ལེ་རེད། ཁྱོད་དགེ་བ་དེ་གཞན་ལ་ངས་དགེ་བ་དེ་འདྲ་ཅིག་བྱས་ཡོད་ཟེར་ཁྲོམ་བསྒྲགས་བྱས་བཞག་ན་དེ་ཁོ་ཟད་འགྲོ་ལེ་རེད། དེ་ལ་སོགས་པ་ཁོང་ཁྲོ་གི་དགེ་རྩ་འཇོམས་རྒྱུ་ལ་སོགས་པ་དགེ་བ་ཟད་པའི་རྒྱུ་མང་པོ་ཅིག་ཡོད་ལེ་རེད། ཡིན་ན་ཡང་ཁྱོད་ཀྱི་དགེ་བ་དེ་སེམས་ཅན་ཐམས་ཅད་དང་ཐུན་མོང་དུ་བྱས་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཕར་བློས་བཏང་ནས་བསྔོ་བཞག་ལེ་ཡིན་ན། ད་ཁྱོད་བསྔོ་བ་གི་རྗེས་སུ་འགྱོད་པ་བྱས་ན་ཡང་དགེ་རྩ་ཟད་ཐུབ་ལེ་མ་རེད། གཞན་ལ་བསྒྲགས་ན་ཡང་ཟད་ཐུབ་ལེ་མ་རེད། ཁོང་ཁྲོ་བྱས་ནའང་འཇོམས་ཐུབ་ལེ་མ་རེད་དུས་ལས། དེ་ནི་ཀྱི་དགེ་བ་དེ་ནམ་ཡང་མེད་ལེ་རེད་རྒྱུ་མེད་མི་མཁྱེན་གྱི། དེ་ནི་དཔེར་ན་ད་ལྟ་སྒོར་མོ་འདྲ་པོ་དངུལ་ཁང་བཟང་པོ་གཅིག་ནང་ཕར་སྐྱེལ་བཞག་བཞག་དུས་ལས། དེ་ནི་མ་རྩ་དེ་མེད་ལེ་རེད་རྒྱུ་མེད། དེའི་ཐོག་ལ་སྐྱེད་ཀ་ཟ་ནི་ཁྱོ་མོ་འདྲ་པོ་གཅིག་གི། དེ་ནི་དགེ་བའི་མ་རྩ་དེ་ཟད་རྒྱུ་མེད། དེའི་ཐོག་ལ་དེ་ནི་ཁོ་རང་འདི་ནི་སངས་རྒྱས་མ་ཐོབ་ཀྱི་བར་དུ་དགེ་བའི་སྐྱེད་ཀ་དེ་ཚེ་འདི་དང་ཕྱི་མ་ཐམས་ཅད་ལས། དེ་ནི་ཚེ་རིང་ནད་མེད་ལ་སོགས་པ་གནས་སྐབས་ཀྱི་བདེ་བ་ནས་མཐར་ཐུག་གི་བདེ་བའི་བར་དུ་ལོངས་ གཞན་དུ་ཆོག་ལེ་རེད། དེ་དེ་འདྲ་ཡིན་དུས་ལས་བསྔོ་བ་དེ་གལ་ཆེན་པོ་རེད། གཉིས་པ་དེ་ལ་སྤེལ་དང་གཞིར་བའི་བདག་ཉིད་རེད། སྤེལ་ཟེར་དུས། བསྔོ་བ་ལ་བརྟེན་ནས་དགེ་རྩ་གོང་ནས་གོང་དུ་འཕེལ་འགྲོ་ཤོག་རེད། ཁྱོད་མ་ཎི་ཚར་གཅིག་འདོན་པའི་དགེ་བ་མ་གཏོགས་མེད་ན། རང་གཞན་གྱི་དགེ་བའི་རྩ་བ་ཐམས་ཅད་གཅིག་ཏུ་བསྡུས་ཤིང་ཡོངས་སུ་བསྡོམས་ཏེ་བསྔོ་བ་དེ་གཅིག་བྱས་འོང་དུས་ལས། དགེ་རྩ་དཔེ་མི་སྲིད་ལས་རྒྱ་ཆེན་པོ་གཅིག་གི་རྣམ་པ་ཅན་དུ་གཞི་སོང་ལེ་རེད་དེ། དགེ་བའི་རྩ་བ་དེ་གོང་ནས་གོང་དུ་འཕེལ་འགྲོ་བ་རེད། སྤེལ་བར་བྱེད་པ་རེད། དེ་ནས་དེ་བཞིན་དུ། ཁྱོད་དང་པོ་སེམས་བསྐྱེད་ཀྱི་གནས་སྐབས་སུ་དགེ་བ་དེ་རང་དོན་ཡིད་བྱེད། དཔེར་ན་ཚེ་རིང་ནད་མེད་ལྟ་བུ། འཇིགས་སྐྱོབ་དང་ལེགས་སྨོན་ལྟ་བུ་ཞིག་ལ་དམིགས་པའི་དགེ་རྩ་སྐྱེས་བུ་ཆུང་ངུའི་དགེ་རྩ་ཞིག་ཡིན་ན་ཡང་། བསྔོ་བའི་གནས་སྐབས་སུ་དགེ་བ་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཕར་བློས་བཏང་བཞག་ལེ་ཡིན་ན། དེ་ནི་སྔར་སྐྱེས་བུ་ཆུང་ངུའི་དགེ་རྩ་དེ་བསྔོ་བ་ལ་བརྟེན་ནས་སྐྱེས་བུ་ཆེན་པོའི་དགེ་རྩ་ཉིད་དུ་གཞིར་ཐུབ། དེ་ནི་དེ་འདྲ་ཡིན་དུས་ལས་བསྔོ་བ་གལ་ཆེན་པོ་ཡིན་དུས། མཚམས་མཚམས་ལས་བསྔོ་བ་བྱས་ནས་ཕར། དགེ་བ་དེ་གཏམ་བཞག་རྒྱུ་འདྲ་པོ་དེ་གལ་ཆེན་པོ་རེད་དེ་ཡོད་ལ་རེད། དཔེར་ན་ཚོང་པ་འདྲ་གཅིག་ལས་དེ་ནས་ཚོང་དྲང་མོ་བུ་མོ་གི་ཚོང་ཁང་འདྲ་གཅིག་གི་ནང་ལས་དེ་དེ་རིང་གི་སྒོར་མོ་གི་འོང་སྒོ་ཐམས་ཅད་དོན་སྣོད་ནས་ཕར་དངུལ་ཁང་ནང་བཞག་བཞག་ཡོད་ལ་རེད། སང་ཉིན་འོང་སྒོ་ཐམས་ཅད་སང་ཉིན་ནས་དངུལ་ཁང་ནང་བཞག་ཡོད་རེད། སྤྱིར་ཟེར་དུས་རྐུ་མ་གི་འཕྲོག་དོགས་ལ་སོགས་པ་ཡོད་ལ་རེད། སྐྲག་མི་དགོས་པའི་ཆེད་དུ་དངུལ་ཁང་ནང་ཕར་བཞག་དེ་འདྲ་བཟོ་འདུག་ཡོད་རེད། དེ་དང་འདྲ་ང་ཚོ་དེ་རིང་དགེ་བ་ཆེ་འགྲོ་དེ་རིང་ཕར་བསྔོ། སང་ཉིན་ཆེ་འགྲོ་སང་ཉིན་ཕར་བསྔོ་བཞག་ལ་ཡིན་ན། དེ་དགེ་བ་དེ་ནམ་ཡང་ཟད་རྒྱུ་མེད་པའི་ཐོག་ཏུ། ད་དུང་ཉི་མ་རེ་རེ་བཞིན་དུ་དགེ་བའི་བཤེས་དེ་གོང་ནས་གོང་དུ་འཕེལ་ནས། དེ་ནས་འདི་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་དགེ་བའི་བདེ་འབྲས་དེ་ཉམས་སུ་མྱོང་དུ་འགྱུར་བ་རེད་དུས་ལས། ད་དེ་འདྲ་བྱས་ནས་བསྔོ་བ་བྱེད་དགོས་རེད་གསུངས་རེད། ད་བསྔོ་ལུགས་དེ་བསྔོ་བའི་ཚུལ་དེ་ཟེར་ན། ཐབས་འདྲ་པོ་དེ་ཅི་འདྲ་ཅིག་དགོས་རེད་ཟེར་ན། དགོངས་སུ་གསོལ་བ་སྔོན་དུ་འགྲོ་བས་གསུངས་རེད། དགོངས་གསོལ་སྔོན་དུ་འགྲོ་བས། ད་འདི་ནི། བསྔོ་བའི་རྣམ་གཞག་མང་ས་གི་ནང་དུ་དགོངས་གསོལ་སྔོན་དུ་འགྲོ་དགོས་གསུངས་བཞག་པ་ཅིག་ཡོད་མ་རེད་དེ། ད་འདི་ར་ལ་དེ་གསུང་གི་འདུག་ད་དེ་འགྲོ་དགོས་རེད། དེ་ནི་དཔེར་ན་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ་ཞེས་པ་ལྟ་བུའི་ཚིག་དེ་རེད། ངག་གི་བསྔོ་བ་བྱེད་རྒྱུ་ཡིན་དུས་ལས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ངག་ལས་བསྔོ་བ་དེ་ལ་གཅིག་མཐུན་སྦྱོར་མཛད་རོགས་ཞེས། མཐུན་སྦྱོར་ཟེར་ན་ཆོས་སྐད་ཅིག་རེད་དེ། ཕ་སྐད་བཤད་ན་བློ་མཉམ་རོགས་ཞེས་ཟེར། དེ་ནས་གཉིས་པ་དེ་དཔང་པོ་བྱེད་རོགས་ཞེས་ཟེར། དེ་ནས་ངས་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་བ་སྤུང་བཞག་ནས། དགེ་རྩ་འདི་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕར་བློས་གཏོང་བཞག་ཅིག་ཡིན། བདག་པོ་སྤྲད་རྒྱུ་མེད། ཕར་བློས་གཏོང་བཞག་ཅིག་ཡིན་དུས་ལས་དེ་དཔང་པོ་མཛད་རོགས་ཞེས་ཟེར་ས་འདྲ་པོ་ཅིག་གི་དགོངས་གསོལ་དེ་སྔོན་དུ་བཏང་དགོས་རེད། དེ་ཚིག་ཟིན་ལ་དགོངས་གསོལ་དེ་བསྔོ་བའི་རྣམ་གཞག་གཞན་གྱི་སྐབས་སུ་གསུངས་ན་འདྲ་མ་གསུངས་ན་འདྲ། དེ་དོན་གྱིས་ད་བསྔོ་བའི་དཔང་པོ་དང་མཐུན་སྦྱོར་མཛད་རོགས་ཞེས་ཟེར་ནས་བསྔོ་བ་རྒྱས་པ་ཐམས་ཅད་ཀྱི་ནང་དུ་ཡོད་དུས་ལས་དེ་འདི་དོན་གྱིས་ཐོབ་བསྡད་ཡོད་རེད། བསྔོ་བའི་ཚིག་ཅི་འདྲ་ཅིག་དགོས་ཟེར་དུས། དེ་འདི་ར་ལས་དགེ་བ་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་ཏེ་ཚུལ་བཀོད་མཛད་ནས། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྙིང་པོ་ཐོབ་པར་ཤོག་གསུངས་རེད། དཔེར་ན་ངས་ཞེན་པ་བཞི་བྲལ་གྱི་ཁྲིད་བཤད་པའི་སྐབས་སུ་ངས་ཁྲིད་བཤད་པའི་དགེ་བ་འདི་དང་། དེ་ནས་གཞན་ཡང་བདག་གཞན་གྱི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་འདི་ཡིས་ནམ་མཁའི་མཐའ་དང་མཉམ་པའི་སྐྱེ་བོ་ཀུན། དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་རྣམ་པ་གཉིས་བསགས་ཤིང་རྫོགས་ནས། དེ་ནས་མཐར་ཐུག་གི་འབྲས་བུ། བསོད་ནམས་ཀྱི་ཚོགས་ལ་བརྟེན་ནས་བྱུང་བའི་གཟུགས་ཀྱི་དམ་པ་དང་། ཡེ་ཤེས་ཀྱི་ཚོགས་ལ་བརྟེན་ནས་བྱུང་བའི་ཆོས་ཀྱི་དམ་པ་དང་བཅས་ཏེ་རྣམ་པ་གཉིས་པོ་དེ་ཐོབ་པར་ཤོག་ཅིག་ཅེས་པ་ལྟ་བུ་བཞག་དགོས་རེད། དེ་ནས་ཁྱོད་ཚོ་ཞེན་པ་བཞི་བྲལ་གྱི་ཁྲིད་ཉན་མཁན་ཚོ་གི་ངོས་ནས་བསམ་བློ་གཏོང་བཞག་ན། དེ་ནས་ངས་ཁྲིད་ཉན་པའི་དགེ་བ་འདི་དང་། དེ་ནས་བདག་གཞན་གྱི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ཐམས་ཅད་གཅིག་ཏུ་བསྡུས་ཤིང་ཡོངས་སུ་བསྡོམས་ཏེ། དེ་འདྲའི་དགེ་བའི་རྩ་བའི་མཐུ་ལ་བརྟེན་ནས། དེ་ནས་ནམ་མཁའ་དང་མཉམ་པའི་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ནས་བསགས་ཤིང་བསོད་ནམས་ཡེ་ཤེས་ལས་བྱུང་བའི་དམ་པ་སྙིང་པོ་ཐོབ་པར་ཤོག་ཟེར་བ་འདྲ་པོ་དེ་འདྲ་བྱས་ནས་བསྔོ་དགོས། སྐབས་འདི་ར་ལ་ད་དེ་འདྲ་བཞག་དགོས། སྐབས་གཞན་ལ་ཡིན་ཁ་ཞིག་ཁྱོད་དཔེར་ན། མཆོད་རྟེན་ལ་བསྐོར་བ། སྔ་དྲོ་ལ་བསྐོར་བ་10ཟེར་གྱི་འགྲོ་ཁ་ཞིག་དང་། བསྐོར་བ་10ཕར་ཚར་ལས་མ་གཏོགས། ངས་མཆོད་རྟེན་ལ་བསྐོར་བ་བྱས་པའི་དགེ་བ་འདི་ཡིས། འདི་དང་དེ་ནས་དེས་མཚོན་ནས་བདག་གཞན་གྱི་དུས་གསུམ་བསགས་པའི་དགེ་བའི་རྩ་བའི་མཐུ་ལ་བརྟེན་ནས་སྐྱེ་བོ་ཀུན་བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་སོགས་སྦྱར་ཆོག་རེད། དེ་ནས་མ་ཎི་1000འདོན་ལ་ཡིན་ན་དེའི་མཐའ་ལ་ཡང་མ་ཎི་1000འདོན་པའི་དགེ་བ་འདི་དང་དེས་མཚོན་ནས་བདག་གཞན་དུས་གསུམ་བསགས་པའི་དགེ་རྩ་ཐམས་ཅད་ཀྱི་མཐུ་ལ་བརྟེན་ནས་སྐྱེ་བོ་ཀུན་བསོད་ནམས་ཡེ་ཤེས་ཚོགས་བསགས་ཤིང་ཞེས་པ་ལ་སོགས་པ་སྦྱར་ཆོག་རེད། དེ་འདྲའི་ཆེད་དུ་བསྔོ་བ་བཟོ་དགོས་སོ། དེ་སྐབས་གཞན་དུ་ཡང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ་ཞེས་པའི་བསྔོ་ཚིག་དེ་བཞིན་དུ་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་ཀུན་སྒྲོལ་བར་ཤོག་ཞེས་པ་ལྟ་བུའི་བསྔོ་ཚིག་དེ་ལ་སོགས་པ་བསྔོ་བའི་ཚིག་བཀའ་དང་བསྟན་བཅོས་དྲི་མ་མེད་པ་རྣམས་ནས་འབྱུང་བ་དང་། བླ་མ་དམ་པ་རྣམས་ཀྱིས་མཛད་པའི་བསྔོ་ཚིག་འདྲ་མི་འདྲ་མང་པོ་ཡོད་རེད་དེ། དེ་བསྔོ་བ་གི་ཚིག་དེ་རང་གི་ཅི་ཤེས་གང་ཤེས་དེ་འདོན་ཆོག་རེད། དེ་འདོན་ནས་དོན་དུ་སེམས་ཐོག་ནས་རང་གི་བསགས་བཞག་མོ་དགེ་རྩ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕར་གཏོང་བཞག་ལས་དུ་མ་གཏོགས་བདག་འཛིན་མི་བྱེད་ནས་བློས་གཏོང་བཞག་ལས་ཀྱི་དོན་རེད་དེ་ཡོད་ལ་རེད་དུས། དེ་སེམས་ཐོག་ལ་ངེས་དགོས་རེད་མ་གཏོགས། བསྔོ་ཟེར་རྒྱུ་གི་གོ་དོན་དེ་འཇིག་རྟེན་ཕལ་སྐད་ལ་ད་དེ་འདྲ་ཅིག་མེད་དུས་ལ་ཕལ་ཆེར་དེ་ནི་ངོ་མི་ཤེས་ཤེས་ཁྱེད་ལ་རེད་དུས་བསྔོ་ཟེར་ན་དོ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕར་བློས་གཏོང་ནས་ཕར་བཞེངས་བཞག་ལུགས་ཀྱི་དོན་དག་འདྲ་པོ་ཅིག་རེད་དུས་རེད། དེ་ཡིན་དུས་ངའི་དགེ་བ་དེ་སེམས་ཅན་ཐམས་ཅད་ལ་ཕར་གཏོང་བཞག་རྒྱུ་ཡིན་བསམ་བསམ་ཅིག་བཟོ་དགོས་རེད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཕར་གཏོང་བཞག་རྒྱུ་ཡིན་བསམ་བསམ་ཅིག་བཟོ་དགོས་རེད། ད་དེ་གི་མཇུག་བསྔོ་བ་དང་བཅས་པ་བཤད་ཚར་དུས་ད་ད་རེས་འདི་ར་ལས། གཞན་པ་ཞེ་དྲག་གི་ཁྲིད་རྒྱས་རྒྱས་བསྡུས་བསྡུས་མང་པོ་ཡོད་རྒྱུ་གི་ནང་ནས་དེ་ནས་ད་ཅུང་ཟད་རྒྱས་པའི་ཁོངས་སུ་གཏོགས་པ། དགེ་སློང་ཀུན་དགའ་ལེགས་རིན་གྱིས་ཟིན་བྲིས་བྱས་ནས་བཏབ་བཞག་མི་ད་དེ་གི་ཐོག་ནས། དེ་ཁ་ཤས་ཁ་ཤས་ས་ལ་ད་ཚིག་ཆ་ཚང་རེད་ཡོད་ཀྱི་མ་རེད། དེ་མང་ཆེ་ས་ནས་ཚིག་ཆ་ཚང་ཡིན་ནི་རེད། དེ་དོན་ལས་ད་འགྲེལ་པ་འདྲ་པོ་ཅིག་མར་རྒྱག་ཁུལ་ཞིག་ལས་རེད། ཡིན་ན་ཡང་ད་འགྲེལ་པ་རྒྱག་ས་ཁ་ཤས་ཁ་ཤས་ལ་ནི་ཉན་རྒྱུ་ཡོད་མོད་གོ་རྒྱུ་ཡོད་མོད་ད་དེ་འདྲ་ཡང་རེད་ཡོད་སྲིད་ཀྱི་རེད། དེ་ནི་དེ་འདྲ་རེད་ཡོད་སྲིད་ན་དེ་ལ་བརྟེན་ནས་འདི་གོ་ཚད། ཉན་ཚད་ཐམས་ཅད་ཀྱི་བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་གྱི་འཁྲུལ་པ་སེལ་བ། འཁྲུལ་ལམ་ཡེ་ཤེས་སུ་འཆར་བ་གི་དེ་ནི་བྱིན་རླབས་ཟེར་ན་འདྲ། དགོས་དོན་ཟེར་ན་འདྲ། དེ་ཇི་མ་ཇི་བཞིན་དེ་ཆོས་ཚོགས་ཀྱི་རྒྱུད་ལ་འབྱོར་བའི་རེ་བ་དང་སྨོན་ལམ་ཡོད། དེ་ནས་ཡང་གལ་སྲིད་ཁ་ཤས་ཁ་ཤས་ལ་བཤད་ལུགས་ནོར་འཁྲུལ་འདྲ་པོ། ནོར་འཁྲུལ་ཟེར་ན་ད་ཆོས་དང་མི་མཐུན་པའི་བཤད་ལུགས་དེ་འདྲ་དང་ཕལ་ཆེར་རེད་ཡོད་ཀྱི་མ་རེད། དེ་ནི་གོ་བདེ་མི་བདེ་ཙམ་ཞིག་རེད་མ་གཏོགས་ཆོས་དང་མཐུན་པ་འདྲ་ཅིག་ཅིག་བཤད་ན་རེད་དེ་ཡོད་ཀྱི་རེད། དེ་ཡིན་དུས་གལ་སྲིད་གོ་བདེ་མི་བདེ་དང་སྤུས་ཚད་ནོར་འཁྲུལ་ཡོད་ན་དེ་ཚོ་ཐམས་ཅད་སྤྱིར་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དང་ཁྱད་པར་དུ་དེ་ནས་ས་ཆེན་ཀུན་དགའ་སྙིང་པོ་དང་རྗེ་བཙུན་འཇམ་པའི་དབྱངས་ལ་སོགས་པ། དེ་ནས་རྩ་བ་དང་བརྒྱུད་པར་བཅས་པའི་བླ་མ་དེ་ཚོ་གི་སྤྱན་སྔར་ལས་དེ་ནས་མཐོལ་ལོ་བཤགས་བཟོད་པ་གསོལ། དེ་མི་ཚད་ཆོས་ཚོགས་ལ་ཡང་གོ་མི་བདེ་བའི་ཆ་ཤས་ཡོད་ན་དེ་ནས་དགོངས་དག་གནང་རོགས་ཅེས་ཞུ་རྒྱུ་ཡིན། དེ་གི་ད་རེས་གཞན་པ་བཞི་སྦྲགས་ཀྱི་ཁྲིད་དེ་འདི་ར་ལས་ར་སྟེང་གི་མཁན་པོ་ཡེ་ཤེས་ཕུན་ཚོགས་ཀྱིས་འདི་འདྲ་བྱས་ནས་གློག་བརྙན་གྱི་ནང་ལ་ཅིག་བླུག་དགོས་འདུག་གསུངས་འདུག་དེ་སྔོན་གློག་བརྙན་ནང་བླུག་པའི་ཉམས་མྱོང་འདྲ་པོ་དེ་མེད་དུས་ལས་དེ་བླུག་རྒྱུ་སྐྱོན་ཆ་མང་པོ་འདྲ་ཅིག་ཡོན་ཏན་གྱི་ཆ་དཀོན་པོ་འདྲ་ཅིག་རེད། དེ་གཅིག་བྱས་ན་དེ་ནས་ཁ་ཤས་ཁ་ཤས་གོ་རྒྱུ་ཡོད་ལེ་འདྲ་རེད་ཡོད་ཤས་ཆེ་དུས་ལས་ད་དེ་འདྲ་བྱས་ནས་ངེད་ཚོ་འདི་ར་བླུག་རྒྱུ་གྲ་སྒྲིག་བྱས་ནས་བླུག་བཞག་པ་ཡིན། དེ་ནས་བཀའ་དྲིན་ཆེ། སྐུ་ཚེ་རིང་།